ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ད་ཚེས་19་ཉིན་ད་བརྙན་ཐུང་ནང་ལ་ད་ཁ་གསལ་ཏེ། ད་ལྟ་རང་དེ་ད་ཅིག་རྒྱལ་སྤྱི་དེ་ད་ཅིག་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་དང་ཚོ་ཁ་གསལ་དེ་ད་འཇར་པན་དེ་ད་ཅིག་སྲིད་བློན་གསར་པ་དེ་ད་ས་ནེ་ཐ་ཀའི་ངོས་ནས་ད་རྒྱ་ནག་དང་ཨ་ནི་ཐའེ་ཝན་དེ་ད་ཅིག་རྙོག་དྲ་དེ་སྐོར་ལ་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ལབ་ཡིན་པ། ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་དེ་ད་ཅིག་བཙན་འཛུལ་ར་བྱས་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་འཇར་པན་ཡང་དེའི་གང་ལྟར་དམག་ས་ནང་འཛུལ་བ་ཡིན་པ། ཡང་མ་གང་ལྟར་འཇར་པན་ཡང་གང་ལྟར་ཅིག་ཐའེ་ཝན་རོགས་པ་ཡོང་བ་ཡིན་པ་དེ་རིགས་གང་ལྟར་ཕེ་ད་སྐད་ཆ་ཅིག་ལབ་རོགས། དེ་སོང་ཙང་ད་དེ་དེ་ད་སྐད་ཆ་ལབ་པ་ལ་བརྟེན་བྱས་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་འཇར་པན་དང་རྒྱ་མི་གཉིས་བར་ལ་གང་ལྟར་ཅིག་རྙོག་དྲ་ཞེ་པོ་ཅིག་ལངས་སོང་ང་། གང་ལྟར་ཁོ་གཉིས་བར་ལ་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། འོ་དེ་སོང་ད་དེ་དེ་ད་དཀའ་ངལ་དང་རྙོག་དྲ་དེ་ད་ད་ལྟ་སྲིད་ལ་གང་ལྟར་ཅིག་རྦད་དེ་ཆུང་རུ་འགྲོ་བས། ཡང་མ་དེ་གང་ལྟར་དཀའ་ངལ་དེ་མེད་པ་བཟོ་ཡ་ཚབ་ལ་རྦད་དེ་ད་ཅིག་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད། དཀའ་ངལ་དེ་སང་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚུལ་ད་དེང་དཔེར་ན་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་འཇར་པན་དེར་ད་ཅིག་ཕྱི་སྲིད་ལས་ཁུངས་སྐུ་ཚབ་དང་དེའི་མཉམ་དུ་ད་རྒྱ་ནག་དེར་ད་ཅིག་ཕྱི་སྲིད་ལས་ཁུངས་སྐུ་ཚབ་དེ་ད་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ཅིག་ཐུག་འདུག་བ། ད་ད་ཐུག་ཡས་དམིགས་ཡུལ་འདྲ་བོ་དེ་ད་གང་ལྟར་ཁ་སང་དུ་གང་ལྟར་དཀའ་ངལ་ཅིག་འཕྲད་འདུག་ད་དེ་གང་ལྟར་དཀའ་ངལ་དེ་ད་ཅིག་མེད་པ་བཟོ་ཡས་མ་གང་ལྟར་ད་དེ་གང་ལྟར་དཀའ་ངལ་དེ་ཅིག་སེལ་ཡས་ཆེད་དུ་ཅིག་ཐུག་འདུག་བ། ད་ཡིན་ན་ཐུག་པ་ནང་བསྟན་གང་ལྟར་བས་འབྲས་བུ་ཅིག་གལ་དགོས་དེ་མི་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་ད་རྒྱ་ནག་གི་རྦད་དེ་ད་རྡོག་རྡོག་གང་ལྟར་ཁ་སང་དུ་ཅིག་འཇར་པན་གྱི་སྲིད་བློན་ངོས་ནས་སྐད་ཆ་ལབ་ཡས་དེ་ལ་ཞེ་པོ་ཅིག་རྦད་དེ་ཁ་ལོ་ད་ཅིག་དེ་ཞེ་པོ་ཅིག་ཞེད་སྣང་ཚོ་བརྩི་ཡ་ཡང་མ་དེ་གང་ལྟར་རྒྱ་ནག་ལ་ཞེ་པོ་ཅིག་ཕོག་འདུག་འོ་དེ་འདྲ་སོང་ཙང་ནི་ཡིན་གཅིག་གལ་ཏེ་ད་འཇར་པན་སྲིད་བློན་ངོས་ནས་དེ་རྦད་དེ་སྐད་ཆ་དེ་ཕྱིར་འཐེན་བྱེད་དགོས་ཡོད། ཡང་མ་དེ་གང་ལ་རྦད་དེ་དགོངས་དག་འདྲ་ཞུ་དགོས། དེ་འདྲའི་གང་ལྟར་བས་ཆ་རྐྱེན་ཞེ་པོ་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲའི་ཆ་རྐྱེན་བསྟན་པ་ནང་ལྟར་གྱི་འཇར་པན་ངོས་ནས་དེ་ལས་སླ་པོ་དེ་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་ཚེས་18་ཉིན་ཚོགས་འདུ་ཚོགས་ས་དེ་ཡིན་ན་ཚོགས་འདུ་ལ་འབྲས་བུ་ཞིག་གང་ཡང་ཐོན་མི་འདུག་བ། རེད་བ། ད་དེ་གི་ཚོགས་འདུ་ལ་འབྲས་བུ་ཐོན་ཚབ་ལ་ད་ཕལ་ཆེར་དེ་རིང་དུ་ད་རྒྱ་ནག་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་རྒྱ་ནག་ངོས་ནས་འཇར་པན་ཙམ་དེར་ད་ཅིག་མཚོ་གི་ཁ་ལག་དེར་ཉོ་ཡི་འདུག་ད་ང་ཚོ་ཉ་གི་རིགས་དེར་གང་ལྟར་ཉོ་ཡི་འདུག་ད་དེ་གང་ལྟར་ཉ་གི་རིགས་དེ་ཚོ་ཅིག་ད་ཉོ་ཡ་མཚམས་བཞག་ཡ་མ་དེ་ཚོ་གང་ལྟར་བཀག་ཡ་མ་དེ་རིགས་གང་ལྟར་བས་ཐག་གཅོད་བྱས་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ད་ཅིག་རྒྱ་ནག་དང་འཇར་པན་གཉིས་དཀའ་ངལ་དེ་ཞེ་པོ་ཅིག་ཛ་དྲག་པོ་ཆགས་ཀྱི་འདུག་བ། ད་གང་ལྟར་ཁ་སང་དང་དཔེར་ན་ག་རེ་ཟེར་དེ་འཇར་པན་གྱི་སྲིད་བློན་གྱི་སྐད་སྡུག་གིན་ལབ་ཡ་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་གི་དེར་ཅིག་སྐུ་ཚབ་རྒྱ་ནག་ག་རེ་ཟེར་དེ་ཡུལ་སྐོར་སྤྲོ་འཆམ་འཇར་པན་ལ་འགྲོ་མཁན་ཚང་མ་ཅིག་བཀག་ཡ་བཟོ་རོགས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་འཇར་པན་དང་རྒྱ་ནག་གཉིས་བར་ལ་དེ་རེད་རྙོག་དྲ་ཡོད་རྒྱུ་དེར་ད་ཅིག་འཇར་པན་གྱི་གླིང་ཕྲན་སེན་ཀ་ཀུ་ཨའི་ལན་སི་ནང་ལ་རྒྱ་ནག་གི་མཚོ་དམག་གྲུ་གཟིངས་བཏང་དེ་འདྲའི་གང་ལྟར་བས་རྙོག་དྲ་མང་པོ་བྱུང་སོང་། འོ་དེ་འདྲ་སོང་ད་གང་ལྟར་ད་ཟེར་ལ་གང་ལྟར་ཁོ་གཉིས་གང་དེ་ད་གང་ལྟར་ཞེ་པོ་ཅིག་ཛ་དྲག་པོ་ཆགས་བསྡད་འདུག་བ། ད་རྡོག་རྡོག་གང་ལྟར་རྒྱ་ནག་ངོས་ནས་བས་དེ་ཞེ་པོ་ཅིག་སྐད་ཆ་དེ་ཛ་དྲག་པོ་བརྩིས་ཡ་མ་གང་དེ་བས་དེ་རྒྱ་ནག་ལ་ཞེ་པོ་ཅིག་ཕོག་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས་ད་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་བྱུང་བྱས། ད་དེ་དཔེར་ན་དེའི་རྙོག་དྲ་དེ་ལ་བརྟེན་བྱས་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་དུ་ད་ཅིག་རྒྱ་ནག་སྐུ་ཚབ་དེ་ག་ལ་རེད་ཟེར་ན། ད་གང་ལྟར་ག་ཟེར་དེ་ད་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་ཅིག་རྒྱལ་ཁབ་ལྔ་ཅིག་གང་ལྟར་གཏན་འཇགས་ཀྱི་ཚོགས་པ་རེད་བ། འོ་ད་དེའི་ཚོགས་པ་ནང་ལ་འཇར་པན་ཡང་འཛུལ་རྒྱུ་བས་གང་ལྟར་འཛུལ་ཞུགས་བྱས་མ་གང་ལྟར་འཇར་པན་ཡང་དེར་གཏན་འཇགས་ཀྱི་ཚོགས་མི་ཆགས་ཡ་དེ་འདྲའི་ཐབས་ཤེས་བྱས་ཡོད་རེད། འོ་ད་སོང་ཙང་དེ་ཚོ་རྦད་དེ་རྩ་བ་ནས་ཡོང་གི་མ་རེད། དེ་ཚོ་ལ་གང་ལྟར་རྒྱ་ནག་གི་རྒྱབ་སྐྱོར་རྩ་བ་ནས་བྱས་མེད། ཨ་ནི་དེ་ཙམ་མ་ཡིན་པ་ཁ་སང་དུ་རྦད་དེ་ས་ནེ་ཐ་ཀའི་སྐད་ཆ་བཤད་དུས་ཞེ་པོ་ཞིག་ནོར་ཡོད་མེད་དེ་རེད། གང་ལྟར་བས་སྐྱོན་བརྗོད་ཞེ་པོ་བྱས་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཟེར་ལ་རྒྱ་ནག་དང་ནི་འཇར་པན་གཉིས་ཀ་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཅིག་ཆགས་ཤག་དེ་བཞིན་ད་དུས་མཉམ་དེང་ད་དང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཐའེ་ཝན་ལ་ཕར་ཧ་ལ་ད་ཅིག་གང་ལྟར་ཅིག་ད་ལྟ་ཨ་རི་དེ་རེད། མཚོན་ཆ་བཀག་ཉར་མ་ལག་དེ་འདྲ་ན་ཟམ་ལབ་མཁན་དེ་གང་ལྟར་ཕར་ཅིག་བཙོང་བ་ཡིན་པ། ད་དེ་གི་བཙོང་བ་དཔེར་ན་གོང་ཚད་དང་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་700་དེ་འདྲ་ཅིག་གང་ལྟར་ཕར་བཙོང་བའི་དེ་འདྲ་གང་ལྟར་ཕར་ཐག་གཅོད་གལ་ཆེ་བོ་བྱས་འདུག་བ། ད་རྡོག་རྡོག་ན་ཟམ་ལབ་ཡ་ཤུགས་ལ་དེ་འདྲ་ཨ་རི་གི་དེ་རེད་མཚོན་ཆ་བཀག་ཉར་མ་ལག་ཞིག་ཆགས་ཡོད་རེད་བ། དཔེར་ན་ཨེ་ཤི་ཡའི་ནང་ཕལ་ཆེར་ཨོ་སི་ཀྲོ་ལི་ཡ་དང་ཨིན་ཌོ་ནེ་ཤི་ཡ་ལ་དེ་གི་མཚོན་ཆ་དེ་ཡོད། མཚོན་ཆ་བཀག་ཉར་མ་ལག་དེ་ཡོད་བསམ་སོང་། དེ་འདྲ་སོང་ད་དེ་གང་ལྟར་མཚོན་ཆ་དེ་ཕར་ག་ད་དེ་མཚོན་ཆ་བཀག་ཉར་མ་ལག་དེ་ཕར་ཐའེ་ཝན་ལ་བཙོང་བ་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལན་བཙོང་བ་དེ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཅིག་ཤུགས་ཆེ་བོ་ཡང་མ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་དམིགས་བསལ་འདྲ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ས་ཡ་700། ཨ་ནི་དེ་ཙམ་མ་ཡིན་པ་དེ་དེང་སང་ད་ལན་ཁ་སང་འདི་འདྲ་ད་རང་ལ་ཡང་ཅིག་ཨ་རི་གིས་བཙོང་ཚར་ཡིན་པ། འོ་དེ་འདྲ་སོང་ད་ད་དུང་གང་ལྟར་འདི་འདྲ་གཅིག་གཉིས་ནང་ལ་ཨ་ནི་རྦད་དེ་ཨ་རི་ཌོ་ལར་ཐེར་འབུམ་གྱི་མཚོན་ཆ་ཅིག་ཕར་ཐའེ་ཝན་ལ་བཙོང་ཚར་འདུག་འོ་ད་དེ་ཤུལ་ལ་གང་ལྟར་ད་ལྟའི་ཆར་ཨ་རི་གིས་ནས་གང་ལྟར་ཐའེ་ཝན་ལ་ཞེ་པོ་ཅིག་རོགས་པ་ཡང་མ་གང་ལྟར་ཐའེ་ཝན་ ལ་ག་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་བས་ད་ཅིག་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ད་ལྟ་ཨ་རི་གི་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་སའུ་ཏི་ཁ་ཆེ་གི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་སའི་ཡང་མ་ད་སའུ་ཏི་ཨ་རེ་བྷི་ཡ་དེ་ད་ཅིག་སྲིད་བློན་དེ་ཕར་ཅིག་སླེབས་ཡིན་པ། ད་ག་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཐུག་ག་ཅིག་སླེབས་ཡིན་པ། འོ་དེ་འདྲ་སོང་ཙང་ནི་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་འདི་དང་པོ་ད་ལྟ་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཁོ་ལ་གང་ལྟར་བས་ཕེབས་བསུ་གྲ་རྒྱས་པོ་ཞེ་པོ་བྱས་འདུག་གང་ལྟར་བས་དེ་ད་གང་ལྟར་དམིགས་བསལ་བ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་ཉེ་རྒྱལ་ཁབ་དེ་ཞེ་པོ་གལ་ཆེ་བོ་བརྩི་ཡོད་པ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་སའུ་ཏི་རྒྱལ་སྲས་མོ་ཧམ་མད་བིན་སལ་མན་དེ་ཞེ་པོ་ཅིག་གལ་ཆེ་བོ་བརྩི་གི་ཡོད་དེ་རེད། གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་འདྲ་ཁ་སང་སྲིད་འཛིན་ཊམ་དང་ཨ་ནི་དེ་འདྲ་སའུ་ཏི་གི་རྒྱལ་སྲས་ཐུག་ཚར་རྗེས་ནས་ཨ་ནི་ཁོ་གཉིས་ངོས་ནས་ད་ཅིག་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས། ཨ་ནི་དམིགས་སུ་བཀར་བྱས་ད་ཅིག་ཚོང་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོས་པའི་ཐག་གཅོད་བཟོ་ར་གལ་ཆེ་མང་པོ་ཞེ་པོ་བྱས་འདུག་བ། ད་དཔེར་ན་དང་པོ་དེ་ལ་གང་ལྟར་ད་མ་འོངས་པ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ཨ་རི་གི་ནང་དུ་ད་ཅིག་ཚོང་གི་ཐོག་ནས་མ་རྩ་ཕལ་ཆེར་ཨ་རི་གི་ཌོ་ལར་ཊི་རི་ལི་ཡན་1་བཏང་ཡིན་ལབ། ཊི་རི་ལི་ཡན་ལབ་སྐབས་སུ་ཐེར་འབུམ་100་གི་རག་གི་རེད་བ། འོ་དེ་འདྲའི་གང་ལྟར་བས་ཨ་རི་ནང་ལ་ད་ཅིག་མ་རྩ་བཏང་ཡིན་པའི་གང་ལྟར་མ་རྩ་ཡང་དེ་འདྲའི་གང་ལྟར་བས་ཅིག་མ་རྩ་ཅིག་བཞག་ག་ཡི་གང་ལྟར་གསལ་བསྒྲགས་བྱས་དེ་འདྲའི་གང་ལྟར་བས་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཕར་ག་ཟེར་དེ་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་ཨ་རི་གི་བཟོ་ཚར་རྒྱུ་དེ་ད་ཅིག་དམག་གི་གནམ་གྲུ་F-30་ག་ཟེར་དེ་ད་ལྟ་F-35་དེ་ཕར་བཙོང་བ་ཡིན་པ་དེ་ཐག་གཅོད་བྱས་ཚར་འདུག་བ། ད་ད་ལྟ་སྤྱིར་བཏང་ཁ་སང་དུ་ད་སའུ་ཏི་རེ་བ་རྒྱག་ག་ཡ་མ་གང་ལྟར་ད་ཅིག་གང་ལྟར་ཅིག་དེ་ཉོ་ཐུབ་པའི་ཐབས་ཤེས་བྱས་དེ་ན་དེའི་སྐབས་སུ་ཐག་གཅོད་དེར་གལ་ཆུང་མི་འདུག་བ། ད་ཡིན་ན་གང་ལྟར་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་འདྲའི་ཐག་གཅོད་བྱས་ཙམ་མ་ཡིན་པ་ད་དེ་བས་དེ་ཞེ་པོ་ཅིག་ག་ལ་ད་ཅིག་བས་དེ་གང་ལྟར་ལོ་རྒྱུས་ནང་ལ་བཞག་གི་དེ་རེད། གང་ལྟར་ཅིག་མཚོན་ཆ་བཙོང་བ་ཡི་གང་ལྟར་ཅིག་ཚོང་ཤུགས་ཆེ་བོ་ཞེ་པོ་ཞིག་ཡིན་པའི་དེ་རེད། གང་ལྟར་བས་འགྲེལ་བརྗོད་འགྲོ་འདི་ག་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་དུང་ད་ལྟ་ཨ་རི་གི་ནས་ཕར་ད་ཅིག་སའུ་ཏི་ལ་ག་རེ་བཙོང་བའི་ཐབས་ཤེས་བྱེད་འདུག་ལ། ད་འདི་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཁ་པར་དེ་ནང་རེད། ཨ་ནི་ང་ཚོ་ད་འཕྲུལ་ཆས་རིགས་བཟོ་ཡས་དེ་རེད། ད་ཅིག་ནང་ལོགས་ཀྱི་ཅ་ལག་གལ་ཆེ་བོ་ཞིག་བ། ད་དཔེར་ན་ང་ཚོ་ཨིན་ཇི་སྐད་ཤོད་ན་ཆིབ་སི་སེ་མི་ཀོན་ཌག་ཊར་ལབ་མཁན་ཅིག་རེད། འོ་ད་དེ་འདྲའི་རིགས་ག་ལ་གང་འཚམ་ཞིག་ཕར་སའུ་ཏི་ལ་བཙོང་ཡས་གང་ལྟར་བས་ད་འཆར་གཞི་བཏིང་གི་ཡོད་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་སའུ་ཏི་རྒྱལ་སྲས་དང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཐུག་པའི་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་འདི་ད་ཁ་སང་ད་གསར་འགོད་པ་ཞིག་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་སའུ་ཏི་རྒྱལ་སྲས་ལ་ཕེབས་ཏེ་དྲི་བ་ད་དམིགས་བསལ་ཡང་དྲི་བ་ཕེབས་ཏེ་ཞེ་པོ་ལོགས་ཀ་ཞིག་དྲིས་འདུག་ད་ག་སྤྲོད་ས་དང་པོ་དེ་ལ་སྲིད་འཛིན་ཊམ་ལ་དྲི་བ་ག་རེ་དྲིས་ཟེར་ན། ཨ་ནི་སྲིད་འཛིན་ཊམ་ཁྱེད་རང་ད་ལྟ་ཨ་རིའི་སྲིད་འཛིན་ཡིན་གིན་ཡིན་གིན་ལ་ཨ་ནི་ཁྱེད་རང་གི་ད་ཅིག་ཁྱིམ་ཚང་ཡིན་ན་ཡང་མ་ཁྱེད་རང་གི་ནང་མི་ཚོ་ངོས་ནས་ཨ་ནི་སའུ་ཏི་མཉམ་དུ་ཚོང་དེར་རྒྱག་གི་འདུག་བ། སོ་དེ་འགྲིག་གི་ཡ་རེད་འགྲིག་གི་ཡ་མ་རེད་དེ་འདྲའི་དྲི་བ་ཞིག་དྲིས་རེད་བ། ཨ་ནི་དེ་མཉམ་དུ་ད་སའུ་ཏི་རྒྱལ་སྲས་ལ་དྲི་བ་དེ་ག་རེ་དྲིས་ལབ་ན། ད་འདི་ད་ལྟ་སྔོན་མ་2018་སྐབས་སུ་ད་ལྟ་ག་ཟེར་དེ་སའུ་ཏི་གི་མི་ཡིན་པ། དེ་གི་མཉམ་དུ་ད་དེ་གི་མི་དེ་ད་ཨ་རི་གི་གསར་ཁང་ཕལ་ཆེར་Wall Street Journal ནང་ལ་ཁོ་གསར་འགོད་པའི་ལས་ཀ་བྱེད་འདུག་བ། ཡིན་ན་འདི་མཐའ་མ་དེ་ལ་ད་སའུ་ཏི་ག་ཟེར་དེ་ཏུར་ཀི་གི་ནང་ལ་སྐྱོད་གི་ཡ་ནི་ད་གསར་འགོད་ཀྱི་ག་ཟེར་དེ་ད་སའུ་ཏི་གི་གཞུང་ཚབ་ནང་ལ་ཁོ་བསད་རོ། དཔེ་ངན་པོ་ཞེད་སྣང་དུ་བསད་རོ། ད་འདི་བསད་སྒང་ལ་བཀའ་བཏང་མཁན་དང་དཔེ་གང་ལྟར་ཅིག་འཆར་གཞི་སྒྲིག་མཁན་དེ་ད་ལྟ་གི་སའུ་ཏི་རྒྱལ་སྲས་དེ་ཡིན་པ། ཨ་ནི་དེ་ཡིན་པ་དང་དཔང་རྟགས་ཚང་མ་སུ་གིས་བསྟན་ཟེར་ན་ནི་ཨ་རིའི་གསང་བའི་ལས་ཁུངས་བསྟན་ཚར་འདུག་བ། འོ་དེ་འདྲའི་གང་ལྟར་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ཚང་མ་བསྟན་བྱས་ཙང་ད་དེ་སྒང་ལ་ཁྱེད་རང་ལ་དྲི་བ་དེ་ག་རེ་ཡིན་མིན་གང་ལྟར་དྲི་བ་དྲིས་དགོས་ས་ནི་དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གསར་འགོད་པ་དེ་ཏག་ཏག་བཟོ་བྱས་འདུག་བ། གསར་འགོད་པ་དང་པོ་དྲི་བ་ག་རེ་ཟེར་ན་ཁྱེད་རང་གསར་ཁང་ག་བ་ནས་ཡིན་ལབ་འདུག་ཨ་ནི་གསར་ཁང་ག་བ་ནས་ཡིན་ལབ་སྐབས་སུ་ང་ཨ་རི་ནང་ལ་ཡོད་ABC ཡིན་ལབ་རོ། ཨ་ནི་རྦད་དེ་ABC ལབ་མཁན་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་fake news གནས་ཚུལ་རྫུན་མ་བཀྲམ་མཁན། གནས་ཚུལ་རྫུན་མ་བཟོ་མཁན་དེ་རེད་ལབ་ནས་དེ་འདྲའི་གང་ལྟར་བས་ལན་རྒྱག་ག་ཡ་དེ་འདྲའི་གང་ལྟར་བས་ད་ཅིག་ཆ་མེད་བཟོ་རོགས་བྱེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སའུ་ཏི་རྒྱལ་སྲས་ངོས་ནས་གང་ལྟར་ད་ཅིག་ད་སྔོན་མ་ད་ཅིག་གསར་འགོད་པ་བསད་དེ་དང་འབྲེལ་བའི་སྒང་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕར་འགེབས་སྲུང་བྱས་ཟེར་མ་གང་ལྟར་ཁོ་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱས་དེ་འདྲའི་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཊམ་ངོས་ནས་ད་ཅིག་ཁོ་རང་དང་ད་ལྟ་སའུ་ཏི་རྒྱལ་སྲས་འཆམ་པོ་ཡོད་དམ་མེད་དཔེ་ཆ་ཅིག་ག་རེ་འདུག་ལབ་ན། ད་སྤྱིར་བཏང་ད་ལྟ་གི་སའུ་ཏི་རྒྱལ་སྲས་དེ་དང་སྲིད་འཛིན་ད་ལྟ་ཟུར་པ་བྷའི་ཏིན་ནི་ཞེ་དྲག་འཆམ་པོ་ཡོད་མ་རེད། དཔེར་ན་སྔོན་མ་བྷའི་ཏིན་དང་སའུ་ཏི་རྒྱལ་སྲས་དང་པོ་ཐུག་སྐབས་སུ་དེ་སྐབས་སུ་ཁོ་གཉིས་བར་ལ་ལག་པ་ཕར་ཚུར་ཤེག་བཏང་ཡ་མཁན་མི་འདུག་བ། ད་མང་ཚོ་ཕིསི་བམ་ལོ་འདྲ་བྱེད་འདུག་དེར་སོང་ཙང་ཨ་ནི་ཁ་སང་སྲིད་འཛིན་ཊམ་ག་ལབ་ཟེར་ན་རྦད་དེ་ང་དེ་ཐུག་སྐབས་སུ་ཕིསི་བམ་དེར་བྱེད་ཀྱི་ར་མེད་ཟེར། རྦད་དེ་ཞེ་པོ་ཅིག་གང་ལྟར་ལག་པ་ཐ་མལ་རོ་དེ་ཞེ་པོ་ཅིག་གང་ལྟར་ཅིག་རྣམ་འགྱུར་ར་ཅིག་གང་བསྟན་བྱས། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཞེ་པོ་ཞིག་ཉེ་བོ་ཡིན་པའི་དེ་རེད། རྣམ་པ་འདྲ་བོ་ཅིག་ དེ་བཞིན་ད་དེ་གི་མཉམ་དུ་ད་ལྟ་ཁ་སང་སའུ་ཏི་རྒྱལ་ས་ཡིན་ན་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་འདི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་གཞུང་དང་གཞུང་གི་འབྲེལ་བ་བཞག་ཡ་དེར་ཐབས་ཤེས་བྱེད་ཀྱི་ཡོད་བ། ད་ལྟ་སའུ་ཏི་ངོས་ནས་ཨི་ཟི་རལ་དེ་རྒྱལ་ཁབ་པའི་ངོས་འཛིན་བྱས་དེར་ཐབས་ཤེས་བྱེད་རོགས། ད་ལྟ་དེའི་སྒང་ལ་ཁོས་སྐད་ཆ་ཁ་ཤས་ལབ་ན་དེ་ངོས་འཛིན་བྱེད་ཀྱི་འཆར་གཞི་བཏིང་གི་ཡོད། ད་ཡིན་ན་དེ་ངོས་འཛིན་བྱེད་ལ་དང་པོ་ཆ་རྐྱེན་ཞིག་ག་རེ་ཁས་ལེན་བྱེད་འདུག་ལབ་ན། ད་ལྟ་ཁ་ཟེར་དེ་པེ་ལི་སི་ཐན་ལ་གང་ལྟར་རྒྱལ་ཁབ་ཐོབ་ཐང་ཞིག་སྤྲད་དགོས་ཡོད། དེ་འདྲའི་གང་ལྟར་ཕན་ཆ་རྐྱེན་འདྲ་བོ་ཞིག་ཁོ་རང་ངོས་ནས་ཅིག་བསྟན་ཤག་དེ་བཞིན་ད་དེ་ཉིན་ཡང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ག་ཟེར་དེ་ཕལ་ཆེར་དེ་རིང་ཡིན་ཙང་ཁ་སང་ལ་ད་འདི་ར་ཤི་ཡའི་ངོས་ནས་དེར་ད་ཅིག་ར་ཤི་ཡའི་ཟེར་རྒྱུ་དེར་དམག་གི་གནམ་གྲུ་སུ་57ལ་ཉེ་ཆེ་འོ། ད་དེ་གི་གནམ་གྲུ་དེ་རྒྱ་གར་ལ་བཙོང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྒྱ་གར་ནང་ལ་དེར་ད་ཅིག་བཟོ་ཆོག་གི་ཐོབ་ཐང་ཚང་མ་སྤྲད་མི་དེར་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དུང་གང་ལྟར་ད་ཅིག་དེ་ཐོབ་ཐང་སྤྲད་སྟངས་དེ་ག་འདྲ་ཟེར་ན། ད་ང་ཚོ་ཕར་ཚུར་ཁ་ལོ་ད་ཅིག་ཊེག་ནོ་ལོ་ཇི་ལབ་ཊེག་ནོ་ལོ་ཇི་ཕར་ཚུར་བགོ་འགྲེམས་བྱས་ལབ་རེད། མ་ག་ཚོད་ཕར་ཚུར་ཊེག་ནོ་ལོ་ཇི་ཤེ་རིང་བྱས་དེ་འདྲའི་གང་ལྟར་གནས་སྟངས་ཅིག་ཐོག་ནས་ཨ་ནི་སྤྲད་ཡིན་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཡིན་ས་རེད། ད་ངས་ཐེངས་མ་གཅིག་ལྷག་བསམ་སོང་། འོ་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ད་ལྟ་སའུ་ཏི་རྒྱལ་སའི་ལས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཨ་རི་ནང་ལ་འདིར་ད་ཅིག་གུང་སེང་ཅིག་གང་ལྟར་ཅིག་གྲ་སྒྲིག་བྱས། ད་དེ་གུང་སེང་གྲ་སྒྲིག་བྱས་ཙང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་ད་ལྟ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མ་སི་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཕུར་བུ་ཟེར་མཁན་སྐད་གྲགས་ཆེ་བོ་ད་ལྟ་རོ་ནལ་ཌོ་ཁོ་ཚོ་ཚང་མ་སྐད་བཏང་དེ་འདྲའི་གང་ལྟར་ཡང་ཕེབས་གནས་ཚུལ་ཅིག་དེ་གི། འོ་དེ་བྱས་ད་དེ་ང་ཚོ་མཐའ་མ་ཚོ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན་ད་ག་ཟེར་དེ་ད་ལྟ་ཨ་རི་དང་ད་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་བྱས། ད་དེ་ག་རེ་ཟེར་ན་ད་ལྟ་ཨ་རི་གི་ནས་ད་ཅིག་གང་ལྟར་ཝེ་ནེ་ཛུ་ལ་ལ་ད་ཅིག་གང་ལྟར་ད་དམག་སོ་ཞིག་རྒྱག་ཡ་འགོ་བཙུགས་ས་བྱས་ལ། དེ་ནས་དམག་དེ་རྦད་དེ་ཡ་དམག་མི་བཏང་ཡ་དེར་གལ་མ་རེད། ད་དོ་ག་རེ་ཟེར་ན་ད་ཝེ་ནེ་ཛུ་ལ་ནང་ལ་ཁ་ལོ་ཅིག་ད་གནས་ཚུལ་རྫུན་མ་བཀྲམ་ཡ་བཟོ་རོགས། ཡ་མ་གང་ལྟར་ཕ་གི་ནང་ལ་ད་ཅིག་རྙོག་དྲ་བཟོ་ཡ་བཟོ་རོགས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་དྲ་རྒྱ་བརྒྱུད་ནས་དཀའ་ངལ་སྤྲད་རོགས། ད་དེ་འདྲས་གང་ལྟར་བྱེད་ཅིག་གང་ལྟར་འགོ་བཙུགས་ཚར་ཡོད། ཨ་ནི་དེ་འགོ་བཙུགས་ཚར་སོ་གང་ལྟར་འགོ་བཙུགས་ཚར་ཡོད་ཚུལ་གང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཀའ་བཏང་ཚར་ཤག་ལབ་པ་རེད། དཔེར་ན་བཀའ་དེ་སུ་ལ་བཏང་ཟེར་ན་ད་ཨ་རི་གི་གསང་བའི་ལས་ཁུངས་CIA ལ་དེ་འདྲས་གང་ལྟར་ཅིག་བྱེད་དགོས་ཡོད། དེ་འདྲས་གང་ལྟར་བས་ད་ཅིག་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད། གང་ལྟར་བཀའ་ཅིག་བཏང་ཡོད། གང་ལྟར་གནས་ཚུལ་དེ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་ད་ལྟ་ཟེར་ལ་ཨ་རི་དང་ཅིག་ཝེ་ནེ་ཛུ་ལ་གཉིས་དཀའ་ངལ་ཞེ་པོ་རྙོག་དྲ་ཞེ་པོ་ཞིག་ཡོང་གི་ཡོད་རེད། ད་དེ་ཡོང་གི་རེད། གང་ལྟར་ཡང་ཅིག་རྒྱབ་ལོགས་ནས་ཁོ་གཉིས་ཕར་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་དེ་ཙམ་ད་ཅིག་གྲོས་བསྡུར་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་གནས་ཚུལ་ཅིག་དེ་ཨ་ནི་དེ་གྲོས་བསྡུར་བྱས་སོང་ལ་ད་ལྟ་ཨ་རི་གིས་ནི་ད་ཅིག་ཝེ་ནེ་ཛུ་ལ་ཡང་གང་ལྟར་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་ལ་ཆ་རྐྱེན་ག་རེ་བཏིང་རེད་ཟེར་ན། ད་གལ་སྲིད་ཨ་རིས་དཀའ་ངལ་འཕྲད་དེ་མཚམས་བཞག་དགོས་ན་ཨ་ནི་མ་ཏུ་རུ་དེ་སྲིད་འཛིན་ནས་རྩ་དགོངས་ཞུ་དགོས། དེ་འདྲ་གང་ལྟར་བས་ཆ་རྐྱེན་དེ་བཏིང་ཡོད་པའི་གང་ལྟར་གནས་ཚུལ་ཅིག་དེང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ད་བརྙན་ཐུང་ནང་ལ་དེར་ད་ཅིག་གནད་དོན་འདྲ་མ་འདྲ་སྐོར་ལ་སྐད་ཆ་བཤད་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚེ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོང་ཙང་ཚང་མ་ཅིག་སྐོར་ཅིག་ལགས་སོ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།